ལེའུ་གཉིས་པ། གཙོ་འཛིན་མའོ་ཙེ་ཏུང་དང་མཇལ་འཕྲད། ངོས་རང་ཏཱ་ལའི་བླ་མ་ཡིན་པའི་ཆ་ནས། རང་གི་མི་མང་གི་དཀའ་ངལ་སེལ་ཐབས་ཀྱི་འགན་འཁུར་དེ་གལ་ཆེན་དུ་བརྩིས་ནས། ཅི་ཐུབ་ཀྱིས་ལག་བསྟར་བྱས་པ་ཡིན། ཕྱི་ལོ་1951 ཟླ་བ་10པའི་ཚེས་26ཉིན། མི་དམངས་བཅིངས་འགྲོལ་དམག་གི་དམག་སྡེ་ཨང་18པའི་དཔུང་དམག་3000 སྐོར་ལྷ་ས་གྲོང་ཁྱེར་དུ་འབྱོར་ཞིང་། དེ་ནས་མི་རིང་བར་ཡང་བསྐྱར་དཔུང་དམག་ཁྱོན་ཆེ་དང་མཉམ་དམག་རྟ་འབོར་ཆེན་འབྱོར་བར་བརྟེན། ལྷ་ས་ཁུལ་དུ་ཟས་རིགས་མི་འདང་བའི་དཀའ་ངལ་ཚབས་ཆེན་བཟོས། སྤྱི་ལོ་1951ལོར། ལྷ་སར་གཉུག་མར་གནས་པའི་མི་འབོར་ཁྲི་གསུམ་ལྷག་ཙམ་ལས་མེད་པས། རྒྱ་དམག་ཁྱོན་ཆེ་དེ་ཙམ་སྡེབ་གཅིག་ལ་ཡང་འབྱོར་བ་དེས་སྤྱི་ཚོགས་ལ་ཡང་བརྡབ་གསིག་ཤུགས་རྐྱེན་ཇི་ཙམ་བྱུང་ཡོད་པ་ཚོད་དཔག་ཐུབ་ངེས་ཐོག་བོད་ཤར་ཕྱོགས་ནས་ཀྱང་ལྷ་ས་ཁུལ་དུ་བོད་མི་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཡུལ་བྱོལ་དུ་སླེབས་པ་སོགས་ཀྱི་གནས་སྟངས་དེ་བས་ཀྱང་ཇེ་སྡུག་ཏུ་སོང་། སྤྱི་ལོ་1951ནས་སྤྱི་ལོ་1959འི་བར་གྱི་དུས་ཡུན་དེ་ནི། ངོས་ཀྱི་མི་ཚེའི་ནང་ལ་ཡང་གདོང་ལེན་ཆེས་ཁག་ཤོས་ཀྱི་དུས་སྐབས་ཤིག་ཡིན། དེ་ཡང་གཅིག་ནས་ངོས་རང་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་ཆེད་སློབ་གཉེར་ལ་ཡང་དོ་བརྩོན་ཆེན་པོ་བྱེད་བཞིན་པའི་སྒང་ཡིན། དགེ་བཤེས་ལྷ་རམས་པའི་དམ་འཇོག་ནི། དགེ་ལྡན་པའི་གདན་ས་ཆེན་པོའི་ནང་གཞུང་ལུགས་ལ་ཡང་མཁས་པའི་སློབ་གཉེར་མཐར་སོན་གྱི་མིང་རྟགས་མཐོ་ཤོས་ཏེ། ནུབ་ཕྱོགས་ཆོས་ལུགས་རིག་གནས་ཀྱི་འབུམ་རམས་པ་དང་འདྲ་མཚུངས་སུ་ངོས་འཛིན་བྱས་ཆོག་ལྷ་རམས་དམ་བཅའ་ནི་སྤྱི་ལོ་1959འི་ཟླ་བ་2པའི་ནང་ལ་ཡང་འཁེལ་གྱི་ཡོད། ཕྱོགས་གཞན་ནས་ངོས་རང་ལ་ཡང་ཆབ་སྲིད་དང་སྲིད་བྱུས་ཀྱི་སློབ་སྦྱོང་གང་ཡང་ཐོབ་མེད་མོད། དངོས་ཡོད་ལག་ལེན་གྱི་ཐོག་ནས་རྙོག་འཛིང་ཆེ་བའི་སྲིད་དོན་ཉམས་མྱོང་ཤུགས་ཆེ་ཐོབ་བཞིན་པ་ཡིན། བོད་མིའི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་རྙོག་འཛིང་ཆེ་བའི་སྲིད་དོན་གྱི་དཀའ་གནད་ཁག་ལ་ཡང་གདོང་ལེན་མ་བྱེད་ཀ་མེད་བྱུང་རུང་། ནང་པའི་ལྟ་གྲུབ་དང་། སེམས་ཁམས་རིག་པའི་རྣམ་གཞག་ལ་ཡང་ཐོས་བསམ་སློབ་གཉེར་གཏིང་ཟབ་བྱས་དང་བྱེད་མུས་དེ། རང་ངོས་ནས་སེམས་རྣལ་དུ་ཕབ་པའི་སྒོ་ནས་དཀའ་རྙོག་དེ་ཚོར་གདོང་ལེན་བྱ་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་། ལས་ཀ་ནས་ཐོབ་པའི་སློབ་སྦྱོང་གི་བརྒྱུད་རིམ་དེའི་ཁྲོད། ངོས་ཀྱི་གཟིགས་བྱུང་དང་། ལྷ་སར་བཅའ་སྡོད་གོ་མཚོན་ཆ་ཚང་ལྡན་པའི་རྒྱ་ནག་གི་དམག་དཔོན་ཚོའི་དབར་མི་མཐུན་པའི་གནད་དོན་དངོས་ལ་ཡང་ནས་ཡང་དུ་གདོང་ལེན་བྱེད་དགོས་བྱུང་། དེ་ཡང་སྐབས་མང་པོར་ངོས་རང་ཕྱོགས་གཉིས་ཀྱི་བར་ལ་ཡང་བཙིར་བ་ལྟ་བུ་སྟེ། ཕྱོགས་གཅིག་ནས་བོད་ཀྱི་གཞུང་ཞབས་ལས་སྣེ་རྒྱ་ཕྱོགས་ཀྱི་བྱེད་བབ་ལ་ཡང་འདོད་བབ་རྩ་བ་ནས་མེད་ཅིང་ཁ་གཏད་གཅོག་རྒྱུར་འཛེམ་ཟོན་མི་བྱེད་མཁན་དང་། ཕྱོགས་གཞན་ནས་རྒྱ་ནག་གི་དམག་དཔོན་དྲག་རྩུབ་དང་ཁེངས་དྲེགས་ཇེ་ཆེར་འགྲོ་མུས་ཚོའི་བར་དུ་ཡང་ཡང་ཚུད་ཅིང་། མཐའ་མ་ཕྱི་ལོ་1952ལོར་ངོས་ཀྱི་སྲིད་བློན་གཉིས། གཅིག་སྐྱ་བོ་དང་གཅིག་སེར་མོ་རེད། རྒྱ་ཕྱོགས་ནས་བཙན་ཤེད་ཀྱིས་དགོངས་པ་ཞུ་རུ་བཅུག་རྒྱ་ནག་གི་ཁག་དཀྲི་སྙད་འདོགས་བྱེད་ཡུལ་དུ་གྱུར་ན་སྲིད་བློན་བསྐོས་ཏེ་ཕན་ཐོགས་མེད་སྟབས། སྲིད་བློན་ཚབ་གསར་བསྐོ་གཞག་མི་བྱེད་པར་ཐག་བཅད་དེ། ལས་ཀའི་འགན་འཁུར་ངོས་རང་ནས་བླངས་ན་ལེགས་པར་སྙམ་བྱུང་། གང་ལྟར་ཡང་སྐབས་དེར་ལྷ་སའི་ནང་གི་གནས་བབ་ཧ་ཅང་གི་ཛ་དྲག་ཏུ་གྱུར། ངོས་ནས་ད་དུང་མུ་མཐུད་གཞུང་སྲིད་སྐྱོང་དགོས་ཤིང་ལས་དོན་ཡོངས་ཀྱི་ནང་ནས་རང་ཉིད་ཀྱིས་དེ་དུས་ཨང་དང་པོར་བརྩི་བ་ཞིག་ནི་སྤྱི་ཚོགས་ཀྱི་ལམ་ལུགས་ཡར་རྒྱས་གཏོང་རྒྱུ་དེ་ཡིན། མི་མང་དཀྱུས་མ་དང་ཉམ་ཐག་ཚོའི་བདེ་སྡུག་ལ་ཡང་དམིགས་བཀར་དོ་སྣང་གིས་དྲང་བདེན་སྤྱི་སྙོམས་ཀྱི་ལམ་ལུགས་བསྐྲུན་ཆེད་ངོས་ནས་ལེགས་བཅོས་ཚོགས་པ་ཞིག་ཆེད་འཛུགས་བྱས་པ་ཡིན། ཆུང་དུས་འཚར་ལོངས་བྱེད་རིང་ངོས་ཀྱི་རྩེད་མོ་རྩེ་རོགས་ཕོ་བྲང་གི་གད་པ་ཚོའི་ས་ནས་དབང་ཤུགས་ཅན་ཚོས་ཉམ་ཆུང་ལ་ཐུབ་ཚོད་གཏོང་བ་དང་དྲང་པོ་དྲང་བཞག་མི་བྱེད་པའི་དཀའ་ངལ་མང་པོ་ཤེས་རྟོགས་ཡོང་གི་ཡོད། འོན་ཀྱང་ངོས་ཀྱིས་སྤྱི་ཚོགས་ལེགས་བཅོས་ལས་དོན་ལ་ཡང་གཙོ་བོ་རྒྱ་ནག་གཞུང་གིས་འགོག་རྐྱེན་བཟོས་བྱུང་། དེའི་རྒྱུ་མཚན་ནི་ཁོ་ཚོས་རྒྱ་ནག་ནང་སྤྱི་ཚོགས་བསྒྱུར་བཅོས་ཇི་བྱས་དང་མཐུན་པར། བོད་དུ་ཡང་ཁོ་རང་ཚོའི་ལམ་ལུགས་ལྟར་གྱི་བསྒྱུར་བཅོས་བྱ་འདོད་ཡོད་པས་རེད། ཁོ་ཚོའི་སེམས་ནང་། གལ་ཏེ་བོད་མི་རང་ངོས་ནས་ལེགས་བཅོས་འགོ་འཛུགས་བྱས་ཏེ་ཁོ་ཚོའི་ཐབས་བྱུས་ལ་ཡང་བར་ཆད་བཟོ་ས་རེད་སྙམ་པ་ཡིན་སྲིད། གོང་གི་གནས་ཚུལ་རྣམས་ལ་ཡང་བརྟེན་སྤྱི་ལོ་1954ལོར་རྒྱ་ནག་གཞུང་གིས་པེ་ཅིང་དུ་མགྲོན་འབོད་བྱུང་དུས། དེ་ནི་མི་མང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེ་ཡར་རྒྱས་གཏོང་ཐབས་གཅིག་རང་ལྷག་ཡོད་པ་ དེ་རེད་དྲན། དེ་ཡང་ཕྱི་ཟླ་6་པའི་ནང་རྒྱ་ནག་གི་འགོ་ཁྲིད་ནང་ནས་བོད་དོན་དང་འབྲེལ་ཆགས་གནད་ཡོད་དཔོན་རིགས་ཏིང་ཞའོ་ཕིང་གིས་བརྡ་འཕྲིན་ཞིག་བཏང་འབྱོར་ནང་། ཕྱི་ལོ་1954་ཟླ་བ་9་པའི་ནང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དབུ་འབྱེད་ཀྱི་ཚོགས་འདུ་པེ་ཅིན་དུ་ཚོགས་འཆར་ལྟར། ཚོགས་བཅར་ཡོང་བའི་མགྲོན་བརྡ་ངོས་དང་པཎ་ཆེན་རིན་པོ་ཆེ་གཉིས་ལ་གཅིག་མཚུངས་བཏང་བ་འབྱོར། ངོས་རང་པེ་ཅིང་དུ་འགྲོ་རྒྱུའི་ཐད། ལྷ་སའི་ནང་གི་བོད་མི་ཚོ་བློ་འཚབ་ཆེན་པོ་ཡོད་རུང་། མི་དམངས་ཀྱི་བདེ་སྡུག་དོན་དུ་ཕྱིན་ན་ལེགས་ཤོས་ཡིན་པར་ཐག་བཅད། མི་དམངས་ཀྱི་འཇིགས་སྣང་ཞི་བའི་ཆེད། དབྱར་ཁའི་ཕོ་བྲང་ནོར་བུ་གླིང་ཁར་བོད་མི་འབོར་ཆེན་འཛོམས་པའི་ཆོས་ཚོགས་ཀྱི་མཛད་སྒོ་ཞིག་གི་སྐབས་ལ་ཡ། ངོས་རང་ལོ་གཅིག་ནང་ཚུན་བོད་དུ་ཕྱིར་ལོག་བྱ་རྒྱུའི་ཁས་ལེན་བྱས་པ་ཡིན། དེང་སང་ཡང་དེ་དུས་ངོས་རང་ལྷ་ས་ནས་པེ་ཅིང་ལ་ཡར་ཐོན་དུས་མི་མང་པོ་ཡིད་ཤིན་ཏུ་སྐྱོ་ནས་ངུས་པ་དྲན་གསོས་ཀྱི་འདུག་ལ། བུད་མེད་རྒན་གྲས་འགས། ཕེབས་ན་ཡག་པོ་མི་ཡོང་། ཆིབས་བསྒྱུར་མ་གནང་རོགས། ཞེས་ངུ་འབོད་བྱས་པ་གསལ་པོར་དྲན། སྐབས་དེ་དུས་ལྷ་སའི་སྐྱིད་ཆུར་ཟམ་པ་མེད་སྟབས། གཡག་རྒོད་བཟོས་པའི་བོད་ལུགས་ཀོ་གྲུའི་ནང་གཙང་པོ་སྒྲོལ་དགོས་པས། གཙང་པོའི་ངོས་གཉིས་སུ་མི་མང་པོས་ངུ་ཤར་གྱིས་ཁེངས་ཏེ། ཁ་ཤས་ཆུ་ལ་ཡང་མཆོང་མི་ཡོང་ངམ་སྙམ་པ་བྱེད་ཅིང་། ཕྱིས་སུ་དེ་ཉིན་མི་ཁ་ཤས་སྐྱོ་གདུང་གིས་དྲན་པ་འཐོར་བ་མ་ཟད། རེ་གཉིས་འདས་གྲོངས་སོང་བ་ཡང་གོ་ཐོས་བྱུང་། པཎ་ཆེན་རིན་པོ་ཆེ་དང་ངོས་གཉིས་བོད་ཀྱི་སྐུ་ཚབ་ཚོ་དང་ལྷན་དུ་ཤིན་ཨན་ནས་མེ་འཁོར་བརྒྱུད་མཐའ་མ་པེ་ཅིང་དུ་ཕྱི་ལོ་1954་ཟླ་བ་9་པའི་ཚེས་4་ཉིན་འབྱོར་ཞིང་། སྲིད་བློན་ཀྲོའུ་ཨེན་ལི་དང་གཙོ་འཛིན་གཞོན་པ་ཀྲུང་ཏའེ། དེ་མིན་གྱི་རྒྱ་ནག་གི་འགོ་ཁྲིད་མང་པོ་མེ་འཁོར་བབས་ཚུགས་སུ་དགའ་བསུར་ཕེབས་འདུག་ཀྲུའུ་ཏའེ་ནི་མི་དམངས་བཅིངས་འགྲོལ་དམག་དཔུང་གི་སྤྱི་ཁྱབ་དམག་དཔོན་ཆེན་མོ་དང་། ཆབ་སྲིད་ཅུས་ཀྱི་རྒྱུན་ལས་ཚོགས་མི་ཡང་རེད། ཉིན་ཁ་ཤས་རྗེས་གཙོ་འཛིན་མའོ་ཙེ་ཏུང་དང་ཐོག་མར་ངོ་མཇལ་བྱུང་ཞིང་། དེ་དུས་ཁོང་དགུང་ལོ་61་དང་ངོས་ལོ་19་ར་སོན་ཡོད། ཁོང་གིས་སེམས་ཐག་ཉེ་བ་དང་དགའ་བསུའི་རྣམ་པ་བསྟན་བྱུང་། མའོ་ཙེ་ཏུང་དང་མཇལ་འཕྲད་དེའི་སྐབས་སུ་ཀྲོའུ་ཨེན་ལན་དང་ལི་ཧྲའོ་ཆིས་མཚོན་པའི་འགོ་ཁྲིད་མཐོ་ཤོས་རྣམས་ཀྱང་མཉམ་ཞུགས་གནང་ཞིང་། མཇལ་འཕྲད་བྱེད་ས་དེ་ནི་རྒྱལ་འབྲེལ་མཇལ་འཕྲད་ཁང་ཞེས་ཕྱི་རྒྱལ་མི་སྣ་ཆེ་ཁག་ཚོ་རྒྱ་ནག་དམར་པོའི་འགོ་འཛིན་དང་མཇལ་མོལ་བྱ་ཡུལ། སྔོན་མ་རྒྱ་ནག་གོང་མའི་ཕོ་བྲང་དང་འདབས་འབྲེལ་དུ་ཡོད་པའི་སྐྱེད་ཚལ་ཕྱིས་སུ་སྲིད་གཞུང་གི་ལས་ཁུངས་དང་གནད་ཡོད་དཔོན་རིགས་ཀྱི་ལས་ཤག་ཏུ་གྱུར་བ་དེར་རེད། སྐབས་དེའི་མཇལ་འཕྲད་ཁང་གི་སྒྲིག་བཀོད་ནི་རྒྱ་ནག་གོང་མའི་ཟིལ་ཤུགས་ཀྱི་རྗེས་ཤུལ་མངོན་པའི་ཧ་ཅང་རྒྱས་གཤོམ་དང་བརྗིད་ཉམས་ལྡན་པ་ཞིག་ཡིན་ཞིང་། དེ་འདྲའི་ཁོར་ཡུག་ནང་ལོ་19་ལ་ཡར་སོན་པའི་ཁོ་བོ་དང་། དགུང་གྲངས་16་ལས་མ་སོན་པའི་པཎ་ཆེན་རིན་པོ་ཆེ་གཉིས། རྒྱ་ནག་དམར་ཤོག་གི་དཔོན་རིགས་མཐོ་གྲས་མང་པོས་བསྐོར་བའི་གཙོ་འཛིན་མའོ་ཙེ་ཏུང་དང་དངོས་སུ་མཇལ་མོལ་ཞུ་དུས། ཕྲན་བུའི་འཚབ་ཅིང་འཚེར་སྣང་བྱུང་བ་ནི་བརྗོད་ག་ལ་དགོས། མཇལ་འཕྲད་དང་པོ་དེའི་སྐབས། གཙོ་འཛིན་མའོ་ཙེ་ཏུང་དང་ངེད་གཅིག་པུས་སྐད་ཆ་བཤད་ཅིང་། ཁོང་གི་བཀའ་མོལ་ནང་། ངོས་པེ་ཅིང་དུ་ཐོག་མར་ཡོང་བར་ཀྲུང་དབྱང་སྲིད་གཞུང་ཧ་ཅང་དགའ་པོ་བྱུང་ཚུལ་དང་། རྒྱ་བོད་མི་རིགས་གཉིས་ཀྱི་འབྲེལ་ལམ་ཧ་ཅང་གལ་ཆེ་ཚུལ་གསུངས་པར་མ་ཚད། འབྱུང་འགྱུར་དབུས་སྲིད་གཞུང་གིས་བོད་ཡར་རྒྱས་ཀྱི་ལས་དོན་ལ་རྒྱབ་སྐྱོར་ཆེད་རོགས་སྐྱོར་ཤུགས་ཆེ་བྱ་རྒྱུ་ཡིན་ལུགས་ཁས་ལེན་གནང་བྱུང་། ངོས་ནས་མའོ་ཙེ་ཏུང་ལ་ཡང་ཁོང་དང་རྒྱ་ནག་དམར་ཤོག་གི་འགོ་ཁྲིད་གཞན་རྣམས་ད་ལན་དངོས་སུ་མཇལ་མོལ་ཞུ་རྒྱུའི་གོ་སྐབས་བྱུང་བར་ཧ་ཅང་དགའ་པོ་བྱུང་ཚུལ་ཞུས་པ་ཡིན། མཇལ་འཕྲད་དེར་ཆུ་ཚོད་1་ཙམ་འགོར་ཞིང་། ང་ཚོ་ཐོན་དུས་མའོ་ཙེ་ཏུང་དང་འགོ་ཁྲིད་གཞན་དག་ཚོ་ལྷན་དུ་མཇལ་འཕྲད་ཁང་གི་ཕྱི་ལ་ཕེབས་ནས། མའོ་ཙེ་ཏུང་རང་ཉིད་ནས་སྣུམ་འཁོར་གྱི་སྒོ་ཕྱེ་བར་མ་ཟད། ངོས་སྣུམ་འཁོར་ནང་འཛུལ་དུས་ལག་པ་ནས་འཇུས་ཏེ། ཁྱེད་རང་པེ་ཅིང་ལ་ཡར་ཕེབས་པ་དེ་ནི་རང་གི་ཁྱིམ་ཚང་ལ་ཡར་ཕེབས་པ་དང་གཅིག་པ་རེད། པེ་ཅིང་དུ་ག་དུས་ཕེབས་ན་ཡང་ང་ལ་བརྡ་གནང་ན་འགྲིག་འཚེར་སྣང་གནང་དགོས་མ་རེད། ཐུགས་ཁུར་ག་རེ་ཡོད་ན་ཡང་ང་ལ་ཐད་ཀར་གསུངས་ཤོག་ཞེས་གསུངས་བྱུང་། ངོས་རང་མཇལ་འཕྲད་དེ་ནས་མཐོང་ཡོང་དུས་མའོ་ཙེ་ཏུང་གི་གནང་སྟངས་ཀྱིས་ཡིད་འཕྲོག་པའི་སྣང་བ་བྱུང་བ་མ་ཟད། བོད་ནང་གི་གནས་སྟངས་ཡར་རྒྱས་ཡོང་ས་རེད་སྙམ་པའི་རེ་སྤོབས་ཀྱང་སྐྱེས་བྱུང་། སྣུམ་འཁོར་ནང་བོད་མི་དམར་ཤོག་པ་ཕུན་ཚོགས་དབང་རྒྱལ་ཡང་མཉམ་དུ་ཡོད་ཅིང་། པེ་ཅིང་དུ་སྡོད་རིང་ཁོ་པ་ངོས་ཀྱི་སྐད་སྒྱུར་བ་ཡིན། མའོ་ཙེ་ཏུང་གིས་གཙོ་བོ་བྱས་པའི་རྒྱ་ནག་གི་འགོ་ཁྲིད་ཚོ་དང་ཐོག་མའི་མཇལ་མོལ་འདི་ཧ་ཅང་ཡག་པོ་བྱུང་བར་སེམས་ལྷོད་ཤིག་ཤིག་བྱུང་བས། ཕུན་ཚོགས་དབང་རྒྱལ་ཡར་འཐམས་ནས། མའོ་ཙེ་ཏུང་གིས་དངོས་གནས་ངོས་ལ་ད་བར་ཐུག་འཕྲད་བྱུང་བའི་མི་གཞན་དག་དང་མ་འདྲ་བར་ཞིག་ཡིན་ཚུལ་བརྗོད་པ་ཡིན། མཇལ་འཕྲད་དང་པོ་དེ་ལེགས་གྲུབ་བྱུང་བ་དེས། ངོས་ལ་ཡང་ཐུགས་ཁྲལ་ཆེན་པོ་གནང་མཁན་ཡོངས་འཛིན་སྐུ་བགྲེས་པ་གླིང་རིན་པོ་ཆེས་དབུས་པའི་ཆིབས་ཞབས་རྣམས་ཀྱང་ཐུགས་བློ་བདེ་པོ་བྱུང་སོང་། ཕུན་ཚོགས་དབང་རྒྱལ་ནི། མར་ཁེ་སིའི་རྒྱལ་སྤྱིའི་རིང་ལུགས་ཀྱི་དམར་ཤོག་ལྟ་གྲུབ་ལ་ཡང་ཡིད་ཆེས་བློ་གཏད་བཅོས་མིན་ཡོད་མཁན་ཞིག་ཡིན་ཞིང་། བློ་གཏད་བཅོས་མིན་ཡོད་མཁན་ཞིག་ཡིན་ཞིང་། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པས་ཀྱང་མར་ཁེ་སིའི་རྒྱལ་སྤྱིའི་རིང་ལུགས་ཀྱི་ལྟ་བ་འཛིན་ཤག་གིས་ཡིད་ཆེས་བྱས་ཀྱང་། ཕྱིས་སུ་བློ་ཕམ་དགོས་པ་ཞིག་བྱུང་ཡོད། ཁུག་རྟ། ལོ་རབས་མང་པོའི་རྗེས་སུ་ཕུན་ཚོགས་དབང་རྒྱལ་ལ་ཡུ་རོབ་ལ་ཡང་བསྐྱོད་ཆོག་པ་བྱུང་སྐབས་ངོས་དང་ཁ་པར་བརྒྱུད་གླེང་མོལ་བྱུང་སྐབས། ཁྱེད་རང་གི་སྤྱི་ཚོགས་རིང་ལུགས་ངོ་མའི་རྨི་ལམ་དེ་ག་རེ་ཆགས་སོང་། དྲིས་པར། ཁོང་གད་མོ་དགོད་པ་ལས་གང་ཡང་ཟེར་གྱི་མི་འདུག་ཁུག་རྟ་ཁ་བརྒྱབ། སྤྱི་ཟླ་9་པའི་ཚེས་16་ཉིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐེངས་དང་པོའི་ཐོག་ངོས་ནས་གཏམ་བཤད་བྱས་པའི་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཟིན་བྲིས་ནང་དམིགས་བཀར་དུ། མི་རིགས་ཚང་མར་རང་ཉིད་ཀྱི་འཕེལ་རྒྱས་ཀྱི་དམིགས་བསལ་ཁྱད་ཆོས་དང་བསྟུན་ནས་རང་སྐྱོང་ལག་བསྟར་བྱེད་པའི་སྒྲིག་གཞི་དང་། སྒྲིག་སྲོལ་ཟུར་དུ་བཟོ་ཆོག་པའི་རང་སྐྱོང་གི་དབང་ཆ་ཆ་ཚང་སྤྲད་ཡོད་ལུགས་ནན་བརྗོད་བྱས་པ་ཡིན། དེ་དུས་ངོས་རང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པར་བསྐོས་ཟིན། པེ་ཅིང་དུ་སྡོད་རིང་མའོ་ཙེ་ཏུང་དང་། དེ་མིན་འགོ་ཁྲིད་ཀྲོའུ་ཨེན་ལེ། ཏེང་ཞའོ་ཕིན་བཅས་དང་མཇལ་མོལ་ཐེངས་ཁ་ཤས་བྱ་རྒྱུ་བྱུང་བ་མ་ཟད། རྒྱ་གར་གྱི་སྲིད་བློན་ཇ་ཝར་ལཱལ་ནེ་རུ་དང་། ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱི་འགོ་ཁྲིད་ནི་ཀི་ཏ་ཁུར་ཤ་ཆིབ། འབར་མའི་སྲིད་བློན་ཨུ་ནུ་སོགས་ཚུད་པའི་རྒྱལ་སྤྱིའི་དབུ་ཁྲིད་མང་པོར་ཡང་ངོ་སྤྲོད་བྱུང་། སྐབས་དེ་དུས་ཀྱང་ངོས་རང་དགེ་བཤེས་ལྷ་རམས་པའི་དམ་འཇོག་ཆེད་ཐོས་བསམ་བྱེད་མཁན་གྱི་སློབ་གཉེར་བ་ཞིག་ཡིན་གཤིས། དུས་ཁོམ་ནམ་བྱུང་ལ་ཡོངས་འཛིན་སྐུ་བགྲེས་གླིང་རིན་པོ་ཆེའི་དྲུང་ནས་བྱང་ཆུབ་ལམ་རིམ་ཆེན་མོ་ཡི་ཆ་ཤས་ལྟ་བའི་ཟབ་གནད་གསལ་བའི་ལྷག་མཐོང་ཆེན་མོའི་དཔེ་ཁྲིད་ཞུས། པེ་ཅིང་དུ་སྡོད་རིང་བརྗེད་དཀའ་བའི་ཉམས་མྱོང་གཅིག་ནི། བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་རྒྱ་རིགས་དད་ལྡན་པའི་ཚོགས་ཤིག་ལ་ཡ། དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་དབང་བསྐུར་བྱ་རྒྱུ་བྱུང་བ་དེ་ཡིན། གསུང་ཆོས་འདིའི་སྐད་སྒྱུར་བ་ནི་རྒྱའི་བཙུན་པ་ཧྥ་ཙུན་ཡིན་ཞིང་། ཁོང་གིས་དེ་དུས། དུས་རབས་གཉིས་པའི་ནང་བརྩམས་ཤིང་རྒྱ་ནག་གི་སྐད་འབའ་ཞིག་ཏུ་ལུས་པའི་ནང་པའི་ལྟ་གྲུབ་ཀྱི་གཞུང་གྲགས་ཅན། བྱེ་བྲག་བཤད་མཛོད་ཆེན་མོ་ཞེས་པ་དེ་བོད་སྐད་དུ་ཕབ་བསྒྱུར་བྱེད་བཞིན་ཡོད་ལུགས་བརྗོད་བྱུང་། སྐབས་དེ་དུས་ཧྥ་ཙུན་གྱིས་དུས་རབས་14་པའི་ནང་བྱོན་པའི་རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་ཆེན་མོ་རྒྱ་སྐད་དུ་བསྒྱུར་ཟིན་འདུག་དེ་ནས་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་ནང་བཟོ་ལས་ལག་རྩལ་གྱི་ཐོག་ནས་ཡུལ་ལུང་ཡར་རྒྱས་ཡོད་ཚུལ་མིག་སྟོན་ཆེད། ཐེན་ཅིན་སོགས་རྒྱ་ནག་གི་གྲོང་ཁྱེར་ཁག་ལ་ཡང་ལྟ་སྐོར་དུ་ཁྲིད་པ་ལྟར་བསྐྱོད་པ་ཡིན། སྐོར་སྐྱོད་དེའི་སྐད་སྒྱུར་དུ་ཕུན་ཚོགས་དབང་རྒྱལ་བཀོད་སྒྲིག་བྱས་འདུག་པའི་ཐོག་གྲངས་ཉུང་མི་རིགས་ཁོངས་གཏོགས་ཧུའེ་རིགས་ཡིན་པའི་ལས་བྱེད་པ་ལིའུ་ཁི་ཧྥིང་ཟེར་བ་དེ་ཡང་མཉམ་དུ་སླེབས་བྱུང་། ལྟ་སྐོར་རིང་རིམ་པ་འདྲ་མིན་གྱི་དམར་ཤོག་ཚོགས་མི་མང་པོ་ཐུག་འཕྲད་བྱུང་། དེ་དག་ལས་འགའ་ཞིག་ནི་གསར་བརྗེ་བ་རྒན་གྲས་དང་། མང་པོ་ཞིག་ནི་ལྷག་བསམ་རྣམ་དག་གི་གུང་ཁྲན་ཏང་གི་དམར་ཤོག་ཚོགས་མི་རེད། དེ་དག་གི་ཁོངས་སྟབས་འཁེལ་བ་གཅིག་ནི། ད་ལྟའི་རྒྱ་ནག་གི་དབུ་ཁྲིད་ཞི་ཅིན་ཕིང་གི་ཕ་ཞི་ཀྲུང་ཞུན་རེད། ཁོང་གི་མི་གཤིས་བཟང་ལ་བསམ་བློ་གུ་ཡངས་སུ་མངོན་པས་ངོས་རང་ཧ་ཅང་དགའ་པོ་བྱུང་། ཁུག་རྟ། ངོས་ནས་ཁོང་ལ་ཡང་སྐབས་དེའི་ལག་རྟགས་སུ་སྤྲད་པའི་ལག་ཐོགས་ཆུ་ཚོད་དེ་ཁོ་པས་མི་ཚེ་གང་པོར་གཅེས་ཉར་བྱས་ཡོད་ཚུལ་གོ་ཐོས་བྱུང་། ཁུག་རྟ་ཁ་བརྒྱབ། རྒྱ་ནག་ཏུ་གསར་བརྗེའི་མི་རབས་དང་པོས་དོན་སྙིང་ལྡན་པའི་དམིགས་ཡུལ་ཆེད་ལྷག་བསམ་རྣམ་དག་གིས་བློས་གཏོང་བྱེད་ཚུལ་དང་། འདྲ་མཉམ་གྱི་སྤྱི་ཚོགས་བསྐྲུན་ཐབས་ཀྱི་འབད་བརྩོན་ལམ་ལྷོང་ཡོང་བཞིན་པའི་སྣང་ཚུལ་རྣམས་ངོས་ཀྱི་བློ་ལ་ཡང་བབས་པ་བྱུང་། དེ་བཞིན་མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་སྐོར་མང་པོ་ཤེས་རྟོགས་བྱུང་ཞིང་། མར་ཁེ་སིའི་དཔལ་འབྱོར་གྱི་ལྟ་བའི་ནང་ཁེ་འབབ་ལེན་རྐྱང་བྱེད་པ་ལས་ལྡོག་སྟེ། ཐོན་འབབ་བགོ་འགྲེམས་འདྲ་མཉམ་དུ་བྱ་རྒྱུར་རྩལ་འདོན་བྱེད་པ་དེ་ཡིད་འཕྲོག་ ལར་ནས་ངལ་རྩོལ་གྲལ་རིམ་དུ་གཏོགས་པའི་མི་དམངས་འཁོས་དམན་ལ་ཡང་གཅེས་སྐྱོང་དམིགས་བསལ་བྱ་རྒྱུའི་བསམ་ཚུལ་དེ་རྨད་དུ་བྱུང་བ་ཞིག་རེད། དེ་བཞིན་གཉའ་གནོན་བཤུ་གཞོག་གི་རིགས་ཚང་མར་ངོ་རྒོལ་མཐའ་གཅིག་ཏུ་བྱས་པ་དང་། རྒྱལ་ཁབ་ཀྱི་ས་མཚམས་མེད་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འབད་འཐབ་བྱེད་པའི་བསམ་ཚུལ་དེ་ཚོ་ཁྱད་དུ་འཕགས་པ་རེད། ལོ་ན་གཞོན་དུས་ལྟ་གྲུབ་འདི་ཚོ་དང་འཕྲད་དེ་གོ་རྟོགས་བྱུང་བར་བརྟེན་ནས། ངོས་ལ་ཡང་སྤྱི་ཚོགས་རིང་ལུགས་ཀྱི་ལྟ་བའི་ཤུགས་རྐྱེན་ཟབ་མོ་ཐེབས་ཤིང་། ཕྱིས་སུ་སྐབས་འགར་ང་རང་ཕྱེད་ཀ་ནང་པ་དང་ཕྱེད་ཀ་མར་ཁེ་སིའི་རིང་ལུགས་ཡིན་པ་ཞེས་བརྗོད་མྱོང་། འོན་ཀྱང་ལོ་མང་བསམ་གཞིག་བྱས་པ་ལྟར་ན། མར་ཁེ་སིའི་རིང་ལུགས་ལ་མེད་པ་དེ་བྱམས་སྙིང་རྗེ་ཡིན་པ་དང་། དེའི་སྐྱོན་ཆ་ཆེ་ཤོས་ཀྱང་འགྲོ་བ་མིའི་གཞི་རྩའི་རིན་ཐང་ལ་ཡང་མཐའ་གཅིག་ཏུ་སྣང་ཆུང་བཏང་སྟེ། གྲལ་རིམ་འཐབ་རྩོད་ལ་ཡང་བརྟེན་ནས་ཆེད་དུ་སྡང་སེམས་སྤེལ་བ་དེ་རེད། ཁྱད་པར་དུ་རྒྱ་ནག་གུང་ཁྲན་ཏང་ལ་ཡང་ཆ་བཞག་ན། ལོ་རིམ་སོང་དང་མཉམ་དུ་མར་ཁེ་སིའི་རིང་ལུགས་ཀྱི་ལྟ་བ་དེ་ལེ་ཉིན་རིང་ལུགས་ཀྱི་འོག་ཏུ་ཤོར་ནས་མི་དམངས་ལ་ཡང་ཚོད་འཛིན་བྱ་རྒྱུ་དེ་ཏང་གི་རྩ་བའི་དམིགས་ཡུལ་དུ་གྱུར་ཡོད་པར་སྣང་། གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་དེབ་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡང་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་སྐུ་གཟུགས་ལ་ཡང་ཐུགས་ཅག་གནང་ལ།